Good morning, sun. Good morning, life. Good morning, sun. How are you, skies above? Gee, it's great to be alive and in love. Good, good, good morning, sun. Good, good, good morning. Good, good morning. Good morning, sun. How are you, skies above? Gee, it's great to be alive and in love. Good, good, good morning, sun. Good, good morning, life. Good morning, sun. How are you, skies above? Gee, it's great to be alive and in love. Good, good morning, sun. Cheers. ད་གྲྭ་པ་སྔ་མོ་ཆགས་ཤག་ང་ཚོ་སྦྲང་རྩི་བླུགས་ཡ་ཞིག་འདུག་ད་རྐང་བཙུགས་བླུགས་རེད་ཅིག་ད་detoxify་བྱེད་ལ་སོགས་པ། ཅིག་ག་གྲྭ་པ་སྔ་མོ་སླེབས་འདུག་ང་ཚོ་apple cider vinegar་གཅིག་པུ་བཏུང་ག་བྱེད་ན། ཁྱེད་རང་ཚོ་དཔེ་སྐྱུག་གི་ཡོད་རེད། སྐྱུར་མོ་ཡོད་རེད་ཡ། ཨ་ནི་བཏུང་ཡ་ཁག་པོ་བྱེད་ཀྱི་རེད། ཨ་ནི་མི་མང་ཅིག་དགའ་བོ་བྱེད་ཀྱི་མི་འདུག་ཡ། འོ་དེ་བྱས་ན་ད་སྦྲང་རྩི་དེ་བླུགས་ཐུབ་ན་དཔེ་ཡག་པོ་འདུག་ད་རུ་བྱེད། ཨ་ནི་ད་apple cider vinegar་དེ་ངས་ག་དུས་བཏུང་ཡ་འགོ་བཙུགས་རེད་ལབ་པ་བྱས་ན། ཨ་ནི་ཉི་མ་མཐོ་སློབ་དུས་ཚོད་ལ་ད་འདི་ཉིད་ལོ་དེ་ད་ང་ཐོན་ཡོད་རེད་ཡ། ང་ཚོ་lockdown་དེ་ང་བེད་ཕར་ལྷག་ང་ཚོ་ག་རེ་མཐོ་སློབ་ལ། མཐོ་སློབ་ལ་ལྷག་བྱས། ཨ་ནི་འོ་དེའི་དུས་ཚོད་ལ་ག་ཅི་ལབ་ན་ཡ་ར། ང་རང་ལྗིད་ཚད་ཅིག་ཡོད་ར། ལྗིད་ཁོག་འཕར་ཡ་འགོ་བཙུགས་སོང་། ད་ཁ་ལག་དེ་ད་སྙོམས་པོ་རུ་ཟ་བསྡད་པ་ར། ཨ་ནི་དེ་གི་ད་ལྗིད་ཁོག་ཡོད་འཕར་སོང་ཡ། ཨ་ནི་ལྗིད་ཁོག་འཕར་དུས་དངོས་གནས་དྲང་པོ་བཤད་ན་སྐྱིད་པོ་མི་འདུག་ཡ། ག་ལབ་དགོས་རེད། ཟ་དུས་སྐྱིད་པོ་འདུག་ཨ་ནི་རྒྱགས་པ་ཆགས། ཨ་ནི་མི་མཐོང་སྟངས་ཡིན་ན་སོ་སོ་དུག་ལོག་གྱོན་དུས་སོ་སོ་གདོང་པ་མཐོང་བ་ལྟ་བ་ལ་ད་ཤེལ་སྒོ་ནང་སྐྱིད་པོ་ཆེ་མི་འདུག་ཡ། ཨ་ནི་ད་ང་གཅིག་བྱེད་དགོས་འདུག་བསམ་ནས་ངེད་ཀྱིས་ད་ལུས་རྩལ་རྩེ་འགོ་བཙུགས། ཨ་ནི་ཁ་ལག་འདི་ཚོ་ཡིན་ནའི་ད་ཏག་ཏག་རུ་ཟ། འདི་གམ་control་བྱེད་ཐུབ་མི་འདུག་དྲང་པོ་བཤད་ར། ཨ་ནི་འདི་འདྲ་བྱས་ནས་ཨ་ནི་དེ་ཡིན་པ། ཨ་ནི་ཞེ་དྲག་ཁྱད་པར་མཐོང་མ་སོང་། ཞེ་དྲག་ཁྱད་པར་འགྲོ་མི་འདུག་ཨ་ནི་ང་ད་ཡར་མར་Google་ནང་ལྟ་འདི་འདྲ་བྱས་ནས་ང་ད་འདི་ཧ་གོ་སོང་། ད་apple cider vinegar་གི་ད་འདི་གི་ཕན་ཐོགས་ཡོད་རེད་ལ་ཡ། གཟུགས་པོ་ལ། ང་ཚོ་weight loss་བྱས་ད་ནི་ཕན་ཐོགས་མང་པོ་འདུག་ད་ང་ད་particular aim་བྱས་ཡོད་ར། ང་weight loss་བྱས་ར། ཨ་ནི་འོ་དེ་གི་ད་ངས་ཨ་ནི་Amazon་ང་ཡང་ཡ་ཨ་ནི་བཏུང་ཡ་འགོ་བཙུགས། བཏུང་ཡ་འགོ་བཙུགས་བྱས་ཨ་ནི་ཟླ་བ་གཉིས་བཏུང་ཡིན་པ། ཟླ་བ་གཉིས་ན་ད་ཨ་ནི་ད་འགྱུར་བ་དེ་མཐོང་སོང་ཡ། ཨ་ནི་འགྱུར་བ་མཐོང་ཡ་ད་ཚང་མ་ང་ཚོ་apple cider vinegar་ལབ་ཐུབ་མ་ར། ང་ཚོ་ད་འདི་ནང་ལ་ད་ང་ཚོ་ཁ་ལག་དེ་གལ་ཆེན་པོ་ར། ཁ་ལག་དེ་འཇོན་ཡ་དེ། ད་ང་རང་འོ་དེ་དུས་ད་fasting་བྱས་ཡིན་པ། fasting་འདི་མ་རེད་ད། ད་fasting་ནང་ལ་ང་ཚོ་intermittent fasting་ལབ་ཀྱི་ཡོད་རེད་ཡ། ཉི་མ་གཅིག་ནང་ཆུ་ཚོད་24་ཡོད་ར། ཆུ་ཚོད་6་ཁ་ལག་ཟ། ལྷག་མ་འདི་ཁ་ལག་མ་ཟ་འདི་ཡ། ཆུ་ཚོད་6་མིན་ན་ཆུ་ཚོད་8་ཁ་ལག་ཟ། ཨ་ནི་མཉམ་དུ་ལུས་རྩལ་དེ་རྩེ་ར། ཨ་ནི་འདི་གི་ད་འགྱུར་བ་ཧ་ལམ་དཔེ་ཡག་པོ་མཐོང་སོང་ཡ། ད་ང་རང་ཧང་སང་བ་འདི་འགྱུར་བ་ཡོད་མ་རེད་ད། འདི་six pack་འདྲ་བོ་ད་ནི་ཡག་པོ་འདྲ་ཡོད་མ། ཡིན་ནའི་ངེད་ཀྱི་མིག་མཐོང་ལག་ཟེར་ཞིག་ཏུ་ཡོད་ར། འོ་དེ་ཡོད་རེད་ཡ། ངས་རྗེས་ལ་སྟོན་དགོས་ར། ཨ་ནི་འོ་དེ་ཉི་མ་lockdown་ག་ཅིག་རེད། ད་ང་ད་ལུས་རྩལ་རྩེ་ཡ་ཞེ་དྲག་རག་མ་སོང་ཡ། ཨ་ནི་ཡིན་ནའི་ད་ང་རྟག་པར་དེ་བཏུང་བསྡད་ཡོད་ར། ཨ་ནི་ཁ་ལག་ཏོག་ཙམ་དེ་བྱས་ནས་ད་རྒྱགས་པ་ཞེ་དྲག་ཡ་ཆགས་མ་སོང་ཡ། བྱས་པས་ན་ནམ་རྒྱུན་ཡིན་ན་གུང་སེང་སླེབས་དུས་དཔེ་རྒྱགས་པ་ཆགས་ཡོང་གི་འདུག་ཡ། དཔེ་ཁག་པོ་འདུག་ཨ་ནི་ད་འདྲ་རུ་རེད། ད་རང་ཧེ་ཨ་ནི་སྦྲང་རྩི་ཞིག་འདུག་ཨ། སྦྲང་རྩི་དེ་ཨ་ནི་ད་ང་ཚོ་ཡིན་ད་དེ་ནང་ལ་སྦྲང་རྩི་བླུགས་ནས་ཨ་ནི་སྦྲང་རྩི་བླུགས་ཐུབ་ན་ཨེ་པལ་སའི་ཌར་ཝི་ནི་གར་མཉམ་དུ་ཡོད་ར། འོ་དེ་དཔེ་ཡག་པོ་འདུག་ར། ད་འདོད་ཕན་ཐོགས་མང་བ་བྱས། ཨ་ནི་དེ་ཚོ་ཚང་མ་ག་ཅིག་ལ་ན་ཞོགས་པ་གྲོད་ཁོག་སྟོང་པ་ག་ལ་བཏུང་དགོས་འདུག་ར། ཨ་ནི་བཏུང་ཚར་བྱས་ཨ་ནི་ཆུ་ཚོད་ཕྱེད་ཀ་ཆུ་ཚོད་1 ཆུ་ཚོད་ཕྱེད་ཀ་ཐེངས་གཅིག་མིན་གཅིག་འགེབས་བཞག་ར། ཨ་ནི་ཁ་ལག་ཟ་ལོ། ཨ་ནི་ཁྱད་པར་མཐོང་ཡོང་གི་རེད་ཡ། ཨ་ནི་ཁྱེད་ཚོ་ལུས་རྩལ་རྩེ་མ་ཐུབ་ན་རྒྱུག་ཤར་གློད་པ་འགྲོ་ན་ཡང་འགྲིག་གི་རེད་ཡ། ཇོ་གིང་འགྲོ་ཡ། ར་ནིང་འགྲོ་བྱས། ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀ་གཅིག་ཡ། ཁྱད་པར་ཡག་པོ་མཐོང་ས་རེད། ཨ་ནི་ཨེ་འདྲ་བསམ་སོང་ད། ད་ག་རང་རེད། ཨ་ནི་གལ་སྲིད་བརྙན་ཐུང་ཡག་པོ་མཐོང་ན། ཨ་ནི་དགའ་རྟགས་སྤྲད་རོགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཐུགས་རྗེ་གནང་། ངའི་བརྙན་ཐུང་གཟིགས་པ་དེ་ལ། ཡ་ཡ། བྱེད་ཡོང་། གཅིག་ལ་ཡ་དྲན་པ་བརྗེད་ཤག་ཨ་ནི་ཁ་ཤས་ལ་གནོད་ཀྱི་འདུག་ར། ག་འདྲ་ལབ་གནོད་ཀྱི་འདུག་ལབ་ན་ཁ་ཤས་ལ་འཕྲོད་ཀྱི་མི་འདུག་ང་ཚོ་བཏུང་བྱས་ཨ་ནི་གྲོད་ཁོག་བདེ་པོ་མེད་རྒྱུ་འདྲ་ཆགས་རྒྱུ་མེད་རྒྱུ་འདྲ་ཆགས་ཡོད་ད། ཉི་མ་གཅིག་གཉིས་རྗེས་ལ་ཧ་གོ་གི་རེད་ར། ཨ་ནི་ཨེ་འདྲ་འདྲ་ཡིན་ན་མ་བཏུང་རོགས་བྱེད་ར། ཨ་ནི་ཡག་པོ་མི་འདུག་གཞན་པ་ཡང་གཟུགས་པོ་ལ་ཡག་པོ་འདུག་ར། འདི་ཚོ་ཚང་མ་ད་ཁྱེད་རང་ཚོ་ཡིན་ན་ད་སློབ་སྦྱོང་ཡིན་ན་ད་གུ་གལ་ནང་ལྟ་ཆོག་ར། ད་ག་རང་ཡིན་ཨ་ནི། ཡ་ཡ།